མ་གཏོགས་ད་ང་ཚོ་གི་སྐད་འཕྲིན་དྲ་ལམ་གི་ཐོག་ལ་ང་ཚོ་གི་མི་དེ་ཚོ་གི་ཅིག་ད་ལྟ་ཕྱི་གི་སྒེར་བདག་བྱེད་མཁན་གི་ཡུན་ནན་སློབ་གྲྭ་གི་བདག་པོ་གི་ད་ཟླ་བ་ཚེ་རིང་དང་འདྲ་ཡི་གི་ཁོ་ཚོ་མི་སྣ་ཁ་ཤས་དེ། ད་སྔ་འདས་པའི་ལོ་རྒྱུས་ལ་ཁོ་ཚོ་མི་ཚེ་འདི་འདྲ་ཞིག་སྐྱེལ་ལ་ཨ་ནི་ཁོ་ཚོ་གི་མི་ཚེ་དེ་ནང་ཧང་རྒྱུ་ཧང་ཚན་རང་གི་ཐོག་ནས་འགྲོ་བསྡད་པ་ཅིག་འདུག་ཨ་ནི་ཅིག་ཨེ་འདྲ་གི་ཅིག་ད་འཚོ་བ་སྐྱེལ་ནས་འདི་འདྲ་གི་ལམ་ཁ་ཁོ་ཚོ་རག་བསྡད་པ་ཅིག་ཁེ་བཟང་རག་བསྡད་པ་ཅིག་གནས་ཚུལ་འགྲོ་བསྡད་ཡོད་རེད། དེ་མ་འོངས་པ་ཡིན་ན་ད་ལྟ་ཡིན་ན་ཁོ་ཚོ་ཨེ་འདྲ་ཞིག་ནས་འགྲོ་གི་རེད། ང་ཚོ་སྐད་ཆ་ཅིག་བཤད་བསྡད་པ་ཅིག་ཁོ་ཅིག་ཐོག་ལ་ང་ཚོ་དེ་འགྱུར་བ་ཡི་གཏོང་ཐུབ་གི་རེད་ལབ་ན་ང་ཚོ་དཀའ་ལས་ཁག་པོ་ཞེ་དྲག་ཅིག་རེད། དེ་བྱས་དུས་ཙམ་པ་ལས། ད་ལམ་ཁ་ཡག་ཤོས་ཐབས་ཤེས་ག་རེ་རེད་ལབ་པ་ན་དེ་ནས། ད་ལྟ་ངས་གོང་ལ་བཤད་པའི་ནང་བཞིན་གཅིག་གི་དེ་ནས་ཡུན་ནན་སློབ་གྲྭ་གི་ད་ལྟ། ཕྱི་གི་སྒེར་བདག་བྱེད་མཁན་གྱི་ཟླ་ཚེ་རིང་གཙོ་བྱས་པའི་ཟླ་ཚེ་རིང་འདྲ་བའི་ད་མི་སྣ་ཁ་ཤས་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་ད་དེ་ཚོ་རྩ་མེད་གཏོང་ལ་འོ་ཡ་ད་དངོས་གནས་དྲང་སྲོང་བསད་ཡག་གི་དུས་ཚོད་དེ་ལ་བབ་གིན་འདུག་ཟེར་ད་ངས་གསལ་བསྒྲགས་བྱེད་པ་ཞུ་ཡ་དེ་དེ་ཡིན་ད། ཚོ་རེ་བཞག་དེ་རྩ་མེད་བཟོ་དགོས་ཀྱི་རེད། མི་དེ་ཚོ་རེ་བཞག་དེ་བསད་དགོས་ཀྱི་རེད། གཏུབ་དགོས་ཀྱི་རེད། མི་དེ་ཚོ་རྩ་མེད་བཟོ་དགོས་རེད། མི་དེ་ཚོ་རྩ་མེད་བཟོ་དགོས་ན་ད་རྗེས་སུ་ང་ཚོ་གི་སྤྱི་ཚོགས་ནང་ལ་ཡར་རྒྱས་འགྲོ་གི་རེད། ཨ་ནི། བོད་རྒྱལ་ཁབ་རྩོད་ལེན་བྱེད་ཀྱི་ཐོག་ལ་ཡིན་ན་ལམ་ཁ་དེ་ཚོ་ཡག་ལ་འགྲོ་དགོས་རེད། སྤྱི་ཚོགས་ནང་ལ་ཕན་ཚུན་མཐུན་སྒྲིལ་གྱི་ཐོག་ལ་ཡིན་ན་ང་ཚོ་ཡག་ལ་འགྲོ་དགོས་རེད། བོད་མི་རྡོག་རྩ་གཅིག་སྒྲིལ་གྱི་ཐོག་བྱེད་ཡག་གི་ཐོག་ལ་ཡིན་ན་ང་ཚོ་ཡག་ལ་འགྲོ་དགོས་རེད། དེ་བྱེད་བསམ་པ་དེ་ང་ཚོ་ཐུགས་སྣང་གི་ལམ་ཁ་དེ་ཚོ་ལ་ངས་གནད་འགག་སོགས་ཀྱི་ངས་ཐུག་གི་འདུག་དྲན་བསྡད་ཀྱི་འདུག་དེ་བྱེད་དེ། ཨོ་ད། དེ་ནི་ད་དེང་སང་གི་དུས་སྐབས་འདི་འདྲ་ཅིག་ཁོ་ལ་དངོས་གནས་དྲང་སྲོང་གི་ད་དེ་ཚོ་རྩ་མེད་དང་དེ་ཚོ་མ་བསད་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མི་འདུག་བྱས་ཙང་དེ་ནི་ད་དེ་ཚོ་རྩ་མེད་དང་དེ་ཚོ་བསད་དགོས་ཀྱི་འདུག་ཟེར་ལོ་བཤད་ཡ་ཅིག་དེ་ཡིན། བོད་རིགས་སྤུན་ཟླ་ཤ་ཁྲག་གཅིག་པའི་ཤ་རུས་དུང་རུས་གཅིག་ལ་སྐྱེས་པའི་གི་གདོང་དམར་བོད་པ་ཚང་གི་བོད་པ་རེད། ང་ཚོ་བོད་བསམ་པ་བསམ་མི་རེད། ད་དེ་འདྲ་ཞིག་གི་བོད་པས་བོད་པ་ཅིག་བསད་དགོས་ཀྱི་འདུག་ལབ་ན་ཚིག་དེ་བེད་སྤྱོད་གཏོང་བས་ན་ཡག་པོ་ཅིག་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་ན་མི་ངན་དེ་ཚོ་རིགས་ཡ་དེ། ཨ་ནི་རྩ་མེད་མ་བཟོ་བ་ཡིན་ན་དེའི་ནང་ཡང་སྤྱི་ཚོགས་འདི་ལ་ཡར་རྒྱས་འགྲོ་ཡ་ཡོད་མ་རེད། དེའི་ནང་ཡང་སྤྱི་ཚོགས་འདི་ལ་འགྱུར་བ་འགྲོ་ཡ་ཡོད་མ་རེད། དེ་བྱས་དུས་ཙམ་པ་ལ་ཕན་ཐོགས་ཡོད་མ་རེད་ཟེར། བགྲོ་གླེང་བྱེད་དུ་མ་བྱེད་དུ་ཁྱད་པར་ཡོད་མ་རེད་ཟེར། ག་དུས་ཡིན་ན་དེ་ཚོ་ལ་སྤྲོ་ཡ་དང་འགྱུར་ཡ་རྩ་བ་ཉིད་ནས་ཡོད་མ་རེད། བྱས་ཙང་མི་དེ་ཚོ་རེད་བཞག་དེ་ནི་རྩ་མེད་བཟོ་དགོས་རེད། བསད་དགོས་རེད་ལབ་གི་ངས་བེད་སྤྱོད་གཏོང་གི་རྒྱུ་མཚན་དེ་ཡིན་ཞུ་ཡ་ཡིན། འོ་ད་ལྷ་ལ་ཕོག་ན་ཕོག་ཀླུ་ལ་ཕོག་ན་ཕོག་འདྲེ་ལ་ཕོག་ན་ཕོག་ག་པར་ཕོག་ན་ཕོག་སོ་སོ་རང་གི་བསམ་ཚུལ་དེ་ཡིན་ཟེར། དེ་ཡིན་དུས་ཙམ་པ་ལ་རེད་བ། ཨོ་ཡ་གཏམ་རྒྱུད་རང་དབང་ཡིན་ན་འདྲ་དམངས་གཙོ་ཡིན་ན་འདྲ་ག་རེ་ཡིན་མཁན་ནི་མ་སོ་སོ་གི་བསམ་ཚུལ་དེ་བཤད་ཆོག་གི་རེད། དེ་ཡིན་དུས་ཙམ་པ་ལ་མི་དེ་ཚོ་ཨོ་ཡ་ད་རྩ་མེད་བཟོ་དགོས་རེད། མི་དེ་ཚོ་བསད་དགོས་ཀྱི་འདུག་ཟེར་ཚིག་ཐག་ཆོད་པོ་འདུག་རེད་བཤད་ཡ་གི་དེ་ཡིན། ཨོ་དེ་རེད།